ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཐང་པོ་ཡིན་གྱི་རེད། སོ་ང་འདིར་སླེབས་ནས་ར། སྔོན་མ་ལས་ཀ་མ་བྱེད་དུས་ད་ར། ཝིག་ཨེན་རྟག་པར་རོ་གུང་སེང་ར་ད། ཝིག་ཨེན་མ་རེད། ཧབ་ཏ་གང་ཚ་ཝིག་ཨེན་འགྲོ་ར་ད། ད་ལས་ཀ་བྱེད་ནི་བྱེད་ནི་ཡོད། ཐེངས་མ་དང་པོ། ཐེངས་མ་དང་པོ། འདྲ་བོ་ཅིག་ད་ཝིག་ཨེན་ལ་གུང་སེང་རེད་ལེ། ད་དེ་མ་ནི་བཞིན་རྟག་པར་ཝིག་ཨེན་ལ་གུང་སེང་རེད་ཡོད། ཡེ་ལེ་ཤ། སོ་ཡ། ཨ་ནི་ད་ལྟ་པེ་རིས་འགྲོ་དུས་ཡོད། ང་ལ་ང་ཁྲུག་ས་དེ་སྐོར། འགོ་ཁོ་འགྲོ་རེད། ཡ། ཨ་ནི། ཐེངས་མ་དང་པོ་རོ་ཅིག་ཝིག་ཨེན་ལ་ནི། ད་ཝིག་ཨེན་ལ་ནི་ད་རིང་ང་ཚོ་རེ་སེ་ཊར་ཌེ་རེད་ར། ཞོགས་པ་ལས་ཀ་འགྲོ་ཉིན་གུང་རྒྱབ་གུང་སེང་ར། ཁྲུས་རུ་ཞིག་ཀྱང་། ཨ་ནི་མ་ད་པེ་རིས་འགྲོ་དུས་ཡོད། དེ་མ་ནི་པེ་རིས་ལ་ཆུ་ཚོད་1་འགོར་གྱི་རེད་ཡོད། ངས་ད་པེ་རིས་ཁ་སང་ལ་འགྲོ་པེ་རིས་ཛོན་ལྔ་པ་དེ་རེད་ཡོད། ཨ་ནི། ཡ། ད་ལྟ་པེ་རིས་ལ་སོལ་འགོ་བཙུགས་འདུག་ཨ། འོན་ཏེ་གི་སོལ་སྐོར་ར་རྒྱག་ཡ་ཕྱིན་ཏེ་སྔ་པོ་ཐོན་འགྲོ་ཡིན་པ། ད་ལྟ་ཆུ་ཚོད་3་པ་4་པ་ཟིན་གྱི་ཡོད་ཀྱི་རེད་ད། 4་པ་ལ་ཊེན་ཅིག་འདུག་འོན་ཏེ་བརྗོད་ཐུབ་ན་བརྗོད། བརྗོད་མ་ཐུབ་ན་སྐར་མ་15་15་ཅིག་ལ་ཊེན་འདུག་བསམ་སོང་། ཡ་ཚ་བ་ཚ་དྲགས་འདུག་ཨ་ནི། ད་སོང་སྟོན་ནི་ཆུ་གོ་ཚང་མ་ལ། ག་དེ་ངས་ཅི་ཕ་སི་ཝིག་ཨེན་འདི་ག་འདི་བཏང་གི་ལས་ཤག་ཡ་ཡ། Bye bye. La spécialité, c'est elle, la glace H. Par contre, tu veux la glace ད་འདི་སྐད་གྲགས་ཆེན་པོ་རེད་ལེ། Ça, c'est les spécialités, c'est les glaces. ལན་ད་ལོ་ང་ཚོ་ལ་འདི་བསམ་པ་དེ་འཁྱག་དེ་ཆགས་འདུག Je prends une vanille et amande. C'est des cornets. གང་དེ་ཡ་མུས་རེད་མུས། ཀྲིམ། ལའིན་ལྟ་དང་ཤིན་ཏུ་ཡོད་རིང་པོ་དང་ཤིན། ད་ཡང་ང་ཚོ་ཡང་ཟ་ནས་འགྲོ་འདོད་ཡོད། ང་ཚོ་ཆེ་ར་ཤ་པར་ཡོད། དེ་སི་ཆེ་ར་ཞེ་སི་ཟ་ཡ་ན་ར་དེ་ཆུང་བ་དེ་ང་ཡ་ར་སའི་ཆུང་ཤོས་སྒོར་མོ་8་དང་བཙུན་གྱི་ཆེ་དེ་སྒོར་མོ་10་དང་པེ་ཤ་50་རེད། ཆུང་ཆུང་ཟ་ཡ་རེད། ཤར་ལེ་ཡ། ཧོ་བོད་པ་ཚང་ཧོ་རེད། བོད་པ་ཚང་ཧོ་ད་བོད་པ་ཚང་ཧོ་དེ་ཚོ། དེ་ཚོ་ཡག་ཏོ་དེ་འགྲམ་ཧོ་ར་དུ་ཧ་གོ་མི་མེད་ན། ཚར་གཅིག་ཟ་ལ་ཡག་པོ་འདུག་ང་ཚོ་དེ་མང་དྲགས་སོ་ཞེ་མི་རྒྱགས། ཧེ་ལོ། སོ་ད་ད་རིང་ཡང་ང་ཚོ་པོག་ཏུ་རི་ལས་པོག་ཏུ་རི། དང་པོ་དེ་ལ་ཚེ་དབང་ཞུ་འདུག་ཨ། ང་ཚོ་ཚེ་དབང་ཞུ་དུས་ལས་ར་མ་སོ། ལས་ཆ་ཚང་ལས་ཀ་འདི་ལས་ལས་ར། ཨ་ནི་ད་རིང་ད་ལྟ་དེ་སྤུ་གུ་གི་སྐྲ་སྤུ་ཞུ་ཡ་དང་ཡང་སོ་སོ་དེ་སྣ་རོ་དེ་ཡོད་ན་ཨ་ནི་དེ་ཞུ་ཡ་རོ་ཡོད་ལས་ད། འོ་འདི་ཞུ་བ་ལས་ཡིན་པ། བྱེད་ཀ་ལས་ཡིན། ལགས་སོ། གནམ་གཤིས་ད་ལྟ་ཡག་པོ་རེད། ཆུ་ཚོད་10་པ་ནས་ཆུ་ཚོད་12་བར་དུ་ཡོད་རེད་ལ་ཟེར། ད་ལྟ་ཆུ་ཚོད་11་ཟིན་པ་རེད་ད། ད་མ་ནི་རྒྱུག་མཁན་མང་དྲགས་འདུག་སྤུ་སེད་ཁོ་རང་ཤེས་མ་ཤེས། རྒྱབ་ལ་ལྟད་མོ་འགྲོ། ལ་ཕིང་པ་ནི་པུ་རི་ལ་དེ། ད་ཚོ་ཇ་ཁ་ཚ་ཚ་ད། བོད་པ་ཚང་མ་དེ་དེ་ཚོ། ཧེ་ལོ། ཡོད་ཚད་པ་ཚ་བོ་འདུག་ཡ། ཉི་མ་འདི་ཡག་པོ་ཤར་གྱི་འདུག་ད་ལྟ་ཡ། ཨ་ནི་ཡ། ད་སོང་ད་རིང་ངས་ཅི་ཡ་ཉི་མ་ཨོཕ་ལ་སི་དེ་རེད། ཨ་ནི། ང་ཡ་ཅིག་དགའ་བོ་ཡོད་ར་ལས་ཀ་འགྲོ་རེད། ཨ་ནི། ཡ་ང་ད་རིང་འདི་ཚར་ལེན་པ་ཨེག་ཤན། ཨེག་ཤན་ལབ་ན་ཡ་འདི་ལ་འདིར་ག་ལེ་འདི། ཅ་ལག་འདི་གོང་ཁེ་བོ་ར་ཡོད་ཡ་ཅ་ལག་ཚང་མ་ཚང་གི་རུ་ཡོད། ཨ་ནི། འདི་ལ་འདུག་ཡ། འོ་འདི་ཚར་ལེན་པ། འདི་ད་ང་འདི་ལས་ཚན་ཡིན། འདི་ཆུང་ཆུང་ཡོད་ས་མ་འདི་ཞེ་དྲག་ཆེན་པོ་ཡོད་ས་མ་རེད། ཡ། ཨ་ནི་ཁ་སང་ཉི་མ་གཉིས་སེ་ཊར་ཌེ་སན་ཌེ། སེ་ཊར་ཌེ་ད་སླེབས་པ་ནི་ཧ་ལས་རེད། ང་ཚོ་དེ་ཕྱི་པོ་རུ་སླེབས་ས། ཨ་ནི་ཧ་ལས་རེད། དེ་རུ་སྐོར་ར་རུ་རྒྱག་འགྲོ་ཕྱི། ཨོཕ་སོལ་འབྲུག་དང་དེ་སྐོར་ར་རུ་རྒྱག་ཕྱིན་པ། ནང་ལོགས་རུ་ཆུ་ཚོད་10་པ་རེ་ཅིག་མ་ཤོར་མ་སོང་། ཨ་ནི། དང་པོ་སན་ཌེ། སན་ཌེ་ང་ཚོ་ཞོགས་པ། ཨ་ནི་བླ་མ་མཇལ་འགྲོ། འདི་ཚུ་ནས་ཡང་སྒོ་ནས། འདི་ཚོ་སྐོར་ར་རྒྱག་འགྲོ། ག་ལེ་གི་རེད། ཤོ་པིང་འདི་བྱ་འགྲོ་ཡིན་པ། ཇ་ཀེཊ་དང་དེ་ཚོ་ཉོས་ཡིན་ར། ཨོཕ་འགྲོ་དེ་ཤོ། ཡ། ཨ་ནི། འདི་ཚུ་ནས་ང་ཚོ་ལ་ཤ་པེལ་ལ་ཤ་པེལ་ལ། སི་ཊ་ལིན་གྷར་ལ་བསྡད་དེ་ཡིན་པ། གཅིན་པ་ཤོར་ཟེར་ཞུས་ག་གཅིན་པ་གཏོང་ས་ཡོད་ས་མ་རེད་དེ། དཔེ་ས་ས་ཡིན་ན།